ལྟ་ང་དང་བིག་མ་མ་གོམ་པ་རྒྱག་ནི་འདི་འགྲམ་ལ་ས་ལོན་ཅིག་ཡོད་རེད་ཟེར་ཡོ། ཀེམ་དང་པོ་ཁོ་རང་ལ་ཡོ། འོ་འདི་གོ་པེ་དེ་ལྟ་ག་འགྲོ་དུས་ཡོ། ག་ལེ་ན་ང་ལེ་ཤེས་གར་དགོས་བསམ་ཟེར། ད་བེ་ལ་ཨུ་པི་ལི་ལེ་ཤེས་མ་ག་ན་ཆོམ་ད་མ་རེད། སེམས་པོ་ད་བཟོས་མེད། ག་ལེ་ན་ཁ་ལག་བཟོ་དུས་དཀའ་ལས་ཁག་པོ་ཁྲིད་ད། འོ་འདི་ལེ་ཤེས་གར་དགོས་བསམ་སོ། ཨ་ནི་ཨ་མ་མིག་སྤུ་བཏུ་ཕེ་ཤལ་ཆི་ཨེན་ཆེན་ལ་སོ། འོ་འདི་ད་འགྲོ་དུས་ཨ་ནི་ཁྱོད་ཚོ་པུ་ར་སྟོན་ར། བེ་ལ་ཨུ་པི་ཇི་ཝའིབ་འདི་ཏིས་སྟོན། This is the salon. And this one is Big Mama. གཞན་པ་ཡོད་མ་རེད། མིག་སྤུ་གཏུབ་ཀྱིན་ས། མིག་སྤུ། और फेशियल हो जाएगा। हाँ, अम्मा के तो। ठीक है, मम्मी को लेके आता हूँ। And that's all. ད་ད་ལྟ་དེ་ཨ་མ་ལ་དེ་ལ་ཌོབ་ཅིག་བྱིན་པ། ཡོང་དེ་ཞིག་ད་པར་ཞིག་ཡོང་ཞིག་ཨོ། ཨ་མ་ཉི་མ། ཁ་ལ་ང་ཚོ་མིག་སྤུ་བཟོ་བ་འགྲོ་ཡ་འདི་ར་དེ་ར་ལེན་འདི་ར་མིག་སྤུ་བཟོ་མཁན་མི་འདུག་ཆུ་ཊི་ཉི་མ་ལྔ་ནད་པ་རེད་ཟེར་ར། མིག་སྤུ་བཟོ་མཁན་གཅིག་ཕྱི་རྒྱལ་འགྲོ་རེད་ཟེར། མིག་སྤུ་བཟོ་མཁན་གཅིག་ག་འགྲོ་ལ་སོ། གཉིས་མ་འདུག་ཡོད་མ་རེད། གཅིག་འདི་རེད། གཅིག་འདི་ནས་ཕྱི་རྒྱལ་འགྲོ་ཟེར། འདི་གཞན་པ་དེ་འདི་རེད། ད་ང་ཚོ་ང་མིག་སྤུ་གར་དགོས་བསམ་ཟེར་བེ་ལ་ཨུ་པི་ལི་ར། མིག་སྤུ་གར་ར་མི་འདུག་ཁ་ཆེ། ཅ་ལོ། བིག་མ་མ་ང་རང་གཉིས་འཁྱམ་འཁྱམ་ཁྲིད་དེ་རེད། མོ་ཆ་མ་ཆ་མ་ཅི་ཇ་མ་ཁྱོད། ཨ་ནི་ང་རང་གཉིས་ཅལ་དེ་པ་ནོ། འདི་ཡ། འདི་པུ་ར་དེ་དེ་དེ་སྐོ། བིའུ་འདི་གཏོང་ཁྱོད་ཚོ་ལ། བིའུ་འདི་ཨིན་ཇོའི་བྱེད། བེ་ལ་ཨུ་པི་ཇི་བིའུ་འདི་ཨིན་ཇོའི་བྱེད། རྒྱལ་བ་ཀརྨ་པ་ཅིག་དགོན་པ་རེད་ས་མ་པེ་མོ། ཇུ་གོ་ལ་བོ་པུ་ར་གེ་ཊི་ཆེ་ལ་ཨོ་བའི་ས་མེ་རེ་སེ་བི་བ་ར་ཡ་བའི་ཐོ། ཏི་པུ་ར་ཤི་ཇ་ས་རེད་ས་བེ་ལ་ཀོ་པི་ག་ཅི་ཤི་ཇ་ས། བེལ་ཀོ་པི་ཤི་ཇ་ལ་བོ་མོ་ཙེ་མ་ཐུ་ཐུ་སོ། མི་ཤི་ཅི་ལ་མི་པུ་ར་ཤི། མི་པུ་ར་ཉི་མ་འོ་ལི། ཨིན་ཇི་ལི་དུ་ཨིན་ཇི་ཨིན་ཇི། ཨིན་ཇི་མི་ལེ་ས། ཨ་ལོ། ཨོ་ཐར་ལེ། བེ་ལ་ཀུ་པི་ལ་ཡ་ཐར་དང་BMW་དང་། ཀེམ་14་ཡོད། ཁང་པ་དང་དུ་བན་དེ་འདྲ་གི། ཁང་པ་ཉག་ཤོ་བེ་ལ་ཀུ་པི་ཁང་པ་ན་ཀི་དང་པོ་ཀེ། བག་པ་དང་བེ་ལ་ཀུ་པི་ལ་ཁང་པ་ལ་ཨ་ཕི་ད་ཡ། 13། TDL, welcome to TDL Camp 13. ཐ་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 ཐ། ཤི་ཇ་ས་ཀེམ་དང་པོ་ག་ནི་ཅི་གོམ་པ། བིག་མ་མ་གོ་ཁྲུ་ད་ཅི། ཨ་ནི་དེ་ལ་ཁང་པ་ད་ན་གི་དོ། एक बात कहूंगा, सच बात कहूंगा, वो भी सच ही बोलूंगा। बेलाकुबी का हाउस मेरा दिल जीत लिया यार, इतना बड़ा बड़ा। འདི་ཧོས་ཊེལ་རེད། ཨ་སི་སི་ད་ཡ། ག་འདི། འདི་རྒྱབ་ལོ། ལྕགས་སྐུ་ལྕགས་སྐུ་ལ་ལྕགས་སྐུ། ཨོ་ཁེ་ཨོ་ཁེ། दूर से देखा तो चिड़िया लगा, पास में गया तो बहुत बड़ा निकला। ཨ་འདི་ལ་མི་ཀུ་ཤུ་ལ་ཡང་འདི་འདི་ཤ། ཀེ་པེ་དྲི་མ་ཞིམ་པ། ཀེ་པེ་ཤ་ཤ་ཤ། ज़िंदगी एक सफर। འདི་ཁང་པ་རེད། བི་ལ་ཡིན་འགྲོ་འདུག་བི་ལ། པ་རེ། ཨ་མ་འདི་ག་ཁང་པ་ད་ད། ओ भाई साहब, मारो मुझे। ཀེ་ད་པོ་ཤི་ཤི་དང་མི་ད། ཌོན་ཌོན་ཆོ་ཌ་ཌོན། ཀུན་ནི་གོང་ད་སྐྱབས་མགོན་རིན་པོ་ཆེ་ཡང་ད་ཧེ་ལི་ཀོབ་ཊར་ལེན་ཆ་ས་བྱེད་ས་དེར་ཐང་སྟེང་། གནམ་གྲུ་དེ། ཧེ་ལི་ཀོབ་ཊར་ཧེ་ལི་ཀོབ་ཊར་བབས་ས་དེ། གོང་ས་མཆོག་ཧེ་ལི་ཀོབ་ཊར་མ་ལེན་བྱེད་ས་དེ་དེ་ག་རང་རེད། ཨོ་མ་གི་འོད་ཟེར་ཞིག་གི། རེད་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 རེད། TDL well done ཡར། ཡག་པོ་བཟོས། དེ་དང་ང་འདི་བི་ཌིའོ་ནང་གཏོང་ཟིན་བི་ཌིའོ་ཤེར་དགོས་ཆེ་ནག་འགྲོ། རྫུན་མ་རེད་རྩྭ། དེ། གྲ་མིན་ཀོ་ཏ། ཀེ་ནོ་པི་སུ་ཤི། ཀ་ལར་ཡོད་དང་ཤི་ཀེ་ན་ཀེ་བེ་ལ་ཀུ་པི་ཡོད་འདྲ་པོ། བེ་ལ་ཀུ་པི་ཡོད་སུ་ཤི། བེ་ལ་ཀུ་པི། Good, good, good. CB ལབ་ན། CB ལབ་ན། འདི་སུ་ཅིག་བཟང་། འདི་བོད་པ་བཟང་པུ་ར། ད་འདི་ངས་པུ་ར་བོད་པ་ཅིག་རེད་ད། འདི་ད་འདི་འགྲོ་འདུག་ཀོ་ཊེཇ། བེ་ལ་ཀུ་པེ་ཁང་པ་པུ་ར་ཀོ་ཊེཇ་དེ་འདི་འགྲོ་འདུག་ཨ་ལ་ཞུས་རེད་ས། དགོན་པ་འདི་ཆུ་བུ་དྲུག་པོ་འོད་ཆེ་ཞིང་པའི་ངོ་། ཨོ་མི་ད་འདི་བིའུ་སྙོམས་པ་རེད་ཤི། ཕེ་པུ་ར་ཧ་རེ་ལྗང་གུ་འདི། ཁང་པ་སྙིང་རྗེ་པོ་ཕྱི་རྒྱལ་ཁང་པ། ཨོ་མ་བན་ཆུ་ཌ་ར་དེ་མེ་རེ་ཀོ་ཀི་ཡ་ས་ལ་ཆབ་རི་ས་ལ། སེམས་པ་ཡག་པོ་གཙང་མ་འགྲོ་བཅུག་མ་དེ་ཚོ་རྒྱ་གར་དེ་ཚོ་གོ་ན་འགྱུར་བ། བེ་ལ་ཀུ་པེ་ཁང་པ་མཐོང་མཐོང་སྨྱོན་པ་ཆགས་རོགས་བྱེད་དོ་ད་ང་། ཨིན་ཇི་ནི་ཡར་པུ་ར་དེ་འཛོམས་མེད་ཟེར་བ། ཝའོ། གོང་ས་མཆོག་དེ་ལ་ཞུས་རེད། ཚང་མ་ལོ་འདི་བྱེད་རོགས་གྱིས་བྱིན་རླབས། ད་ཐག་རིང་པོ་ནས་བྱིན་རླབས་ད་འདི་ལྷག་གནང་ཐུབ་ས་མ་རེད། ཚང་མ་ལོ་བྱེད་རོགས་གྱིས། དེ་ལ་པུ་ལིས་སི་ཀྱུ་རི་ཊི་མི་འདུག་བ། ད་ཨེ་ལའོ་ཡོད་མ་རེད། ཨོ་ཁེ། དེ་ལ་འདི་དེ་ཡོད་ཀྱི་ད་བོ་ཌི་གཱཌ། ད་ཨེ་ལའོ་ཡོད་མ་རེད་སྒོ་རྒྱབ་ཚར། དེ་ན་གོང་ས་མཆོག་དེ་ན་བཞུགས་ཤག་དེ་ནས་དེ་ནས། ཨོ་མ་ནི་པད་མ་ཧུམ། དེ་ནས་ཡར་འགྲོ། Drone no fly zone། དེ་ནས་ཡར་ར། དེ་ནས་ཡར་ཁ་ཐུག་སྒང་སྒེར་དུ་འགྲོ་འགྲོ་ཐུབ་ར། ཨ་མ་བེ་ལ་ཀུ་པེ་རི་སོར་ཊི། ཀ་ལར་སྙིང་རྗེ། ལ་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 ལ། I love བེ་ལ་ཀུ་པེ། འདི་སུ་མིང་པུལ་ཡོད། ཁ་ལ་ས། Welcome to my YouTube channel ལ་ས། ཁྱེད་ང་ཚོ་མ་བབ་མི་ཁ་ཤས་བབ་བབ་བན། བབ་ད་ཡོད། འགྲོ་ནི་མ་རེད་པི་མོ་མོ་དེ་ཡོད། དེ་ཡ། Outside food not allowed ལོ་ཤི། ང་ཚོ་outside food དེ་ཁྱིམ་མེད་ད་ཡིན་པས་ང་ཚོ་ང་རང་སོ་རང་སི་ནེག་སི་ར་ནི་འོན་ཏེ། ཅི་ཡོད་ད། ཨ་ལེ་མི་ལྟ་དེ་ཤི། ཁྱོད་མུན་གོར་གོ་ཤི་ད་ཐ་ག་སོས་པན་དེ་ཏྲ་ཀྱ་མ་ཨ་ཐར། ཏུ་ཏུ། འོན་ཏེ་ལེ་ཤི་གོ་ད་ལེ་ནི་དེ་ལ། བི་ཇེ་ཨེས་ས་ཆ་ལ་འདིར་ས། དེ་ལ་ཡ་སན་ཌེ་མར་ཀེ་ཊི་ག་ཅི་ཚོགས་བཏང་གི་འགྲོ་ཚོ། དེ་དོ་བོས་དེ་འདྲ་མང་པོ་འདུག Every weekend bus དེ་འདྲ་ཡོད་པ། དེ་ལ་འབའ། ཨ་མ་དེ་དོ་ཤི་ཡ། ཉི་མ་མང་པོ་ཡོད་པ་ཡིན་སོང་ཟིན། ཨ་ནི་ཡ་ཞུ་ཅིག་དགོན་པ་མིག་ལྟ་བ་བསམ་ཟེར་ར། མི་དག་དག་འདུག་བུ་རོག་མ་འགྲོ་འགྲོ་དེ་བུ་རོག་མ་འགྲོ། འདི་དེ། ཆུན་མེ་ཇ་རེ་སབ་ལོག་ཨ་ཀེ་ལེ་ཇ་ནེ་ཀ་ཡེ་ནི། འདམ་ནི། འདི་གི་འདྲ་མ་འདྲ་མ་ཤེས་མི་གཏོང་གི། ཁུ་ཤུ་ཆེན་ཆེ། བའི། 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 མཐོང་ངེས་འདུག་ག་བའི་བའི། ལ་མ་སི་བའི། སྙིང་རྗེ་ཆེ། དེ་རྩམ་པ་ཐ་ས་ལ་ད་གོ་རྩམ་པ་ཐ་ས། དེ་སྐོར་ཅི་ཟ་ས་རེད་ས། དེ་སྐོར་ཅི་ཟ་ས། ཚང་མ་ལོ་ཨ་ནི་སྐོར་ཅི་ཟ་རོགས་བྱེད། ངའི་ཡུ་ཊུབ་ནང་ཁྱེད་རང་ཚོ་སྐོར་ར་རེ་རེ་བརྒྱབ་ན་འགྲིག་གོ་རེད། ཨ་ར། ནོ་པར་ཀིང་། དགོན་པ་དེ་ལ་དེ་ཇུས་དེ། ཨོ་ཇུས་པུ་ར་དེ་དེ། ཇུས་ཁ་ལག་དང་པུ་ར་ལི་དགོན་པ་ཁ་ལག་དགོན་པ། ཝ་དགོན་པ་ཁ་ལག་དཔེ་ཞིམ་པོ་རེད་དེ་བ་ལ། དགོན་པ་སྐོར་ཅི་ཟ་ཡིན་མི་མང་པོ་ཡོད་ར། ཨོ་དེ་དེ་པུ་ར་ཚོང་པ་དེ་དེ། ཀྱེ་སུབ་སོ་ཡིན་ནི་སུབ་སོ། ད་པུ་ར་སྐོར་ར་རྒྱབ། ཨ་མ་ས་ལོན་ད་འདོད་ཚ་མི་འདུག་ད་ཨ་མ་ཕེ་ཤལ་བྱེད་དེ་ཤ། ཨ་ནི་ཨ་མ་ཕེ་ཤལ་ཚ་ཨ་ནི་མོག་མོག་ཟ་འགྲོ་རུམ་རེ་ཕྱིན་དེ་ཡིན་དེ་ཞིག་ཐང་ཆེ་སྙོམས་པ་རོ་ཡ། ཨ་ནི་ཨེ་འགྲོ་རེ་ཤ་ལེ་ཤིས་ནི་ག་རེ་རང་མ་སོ་ད་དེ་རིང་རྒྱག་ཅེ་ཚེ་མ་རང་མ་སྟ་ག་ཤོ་མ་རེ། སོ་དེ་བེའོ་མ་ན་ཆེམ་ད། ཨ་ནི་ཚང་མ་ལོ་བི་ཉིན་ཐང་རང་ཙམ་བྱས་ཡིན་ཨ་ནི་ཇུ་ལ་ད་གོ་དྲུག་འདུག་ཚང་མ་སྟོན་དགོས།